need your energies. They need your talents. They need your hope and your freedom to ensure that they are not forgotten. བཀྲས་མཐོང་ལྷ་སྒྲོན་ལགས་ནི་བོད་དོན་འཐབ་རྩོད་ལས་འགུལ་སྣེ་ཁྲིད་པ་གཙོ་གྲས་ཤིག་ཡིན་པ་དང་། ཁོང་གིས་1998ལོར་བོད་རང་དབང་གི་རོལ་དབྱངས་འདུ་ཚོགས་ཀྱི་ཐོག་གཏམ་བཤད་གནང་བ་དེས་བོད་དོན་རྒྱབ་སྐྱོར་བའི་མི་རབས་གསར་པར་སེམས་འགུལ་ཐེབས་པའི་མིག་དཔེ་བཟང་པོ་ཞིག་དང་། རིམ་པས་རྒྱལ་སྤྱིའི་ཐོག་བོད་དོན་གྱི་མགྲིན་ཚབ་པ་ཞིག་ཀྱང་ཆགས་གནང་ཡོད། ལྷ་སྒྲོན་ལགས་ཀྱིས་2002ནས་2009བར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་གནང་བའི་དུས་རིང་། 2008ལོའི་ཨོ་ལིམ་པིག་རྩེད་འགྲན་གྱི་གོང་དང་། ཡང་རྩེད་འགྲན་དངོས་གཞིའི་སྐབས་སུ་རྒྱ་ནག་གིས་བོད་ས་དབང་བསྒྱུར་བྱས་པར་འཚེ་མེད་ཞི་བའི་ལམ་ནས་ངོ་རྒོལ་གྱི་ལས་འགུལ་ཚད་མཐོ་པོ་ཞིག་སྤེལ་གནང་འདུག། གཞོན་སྐྱེས་ཚོས་བོད་དོན་ཕྱག་ལས་འགོ་ཁྲིད་གནང་དུས་ང་སེམས་ཤུགས་འཕར་གྱི་འདུག། And the Olympic campaign really ཕྱི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མགྲོན་བདག་རྒྱ་ནག་ལ་སྤྲོད་རྒྱུ་མིན་པའི་ལས་འགུལ་རིམ་པ་སྤེལ་བ་དེ་ང་ཚོས་སྣེ་ཁྲིད་པའི་ལས་འགུལ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། སྐབས་དེ་དུས་རྒྱ་ནག་གི་འདོད་པ་མེད་པར་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ནང་ཡོངས་ཁྱབ་གསལ་བསྒྲགས་བྱེད་ཐུབ་པ་དེ་ནུས་པ་ཐོན་པའི་ང་ཚོའི་གྲུབ་འབྲས་ཤིག་ཀྱང་ངོས་འཛིན་བྱེད་ཀྱི་ཡོད། བོད་དེ་ཚང་མས་བརྗེད་ཚར་བའི་གནད་དོན་ཞིག་མ་ཡིན་པར། རྒྱ་ནག་གི་བཙན་འཛུལ་འོག་ཡོད་པའི་རྒྱལ་ཁབ་ཞིག་ཡིན་པ། སྐབས་དེ་དུས་ང་ཚོས་འཛམ་གླིང་ཡོངས་ལ་དྲན་སྐུལ་བྱེད་ཐུབ་ཡོད། Which was the last thing China wanted. 2011ལོར་རྒྱལ་སྤྱིའི་ཞི་བའི་རྩོད་རྙོག་འདུམ་འགྲིག་བསྟི་གནས་ཁང་གིས་ལྷ་སྒྲོན་ལགས་སུ་ཇེམ་སི་ལོ་སན་གྱི་མཚན་ཐོག་ནས་འཚེ་མེད་ཞི་བའི་གྲུབ་འབྲས་ཀྱི་ལོ་འཁོར་གཟེངས་རྟགས་ཐོག་མ་དེ་ཕུལ་གནང་ཡོད་ཅིང་། བོད་དོན་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་སྟོབས་ཤུགས་གོང་འཕེལ་གཏོང་ཆེད། བརྡ་འཕྲིན་གྱི་ལག་རྩལ་ལ་བརྟེན་ནས་ཐབས་ཇུས་ལྡན་པའི་འཚེ་མེད་ཞི་བའི་ལས་འགུལ་སྤེལ་རྒྱུའི་ཆེད་དུ། ཁོང་གིས་2009ལོར་བོད་དོན་ལས་འགུལ་བསྟི་གནས་ཁང་ངམ། Tibet Action Institute གསར་འཛུགས་གནང་འདུག། ང་ཚོའི་ཚོགས་པའི་དམིགས་ཡུལ་འདི་བོད་ནང་དང་བཙན་བྱོལ་ནང་ལ་བོད་དོན་གྱི་ཕྱག་ལས་ལ་རོགས་རམ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། We believe skills training. བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་འགྲོ་བཞིན་པ་དེ་མཚམས་འཇོག་ཡོང་ཐབས་སུ། རང་རིགས་བོད་མི་ཚོའི་འཇོན་ཐང་གི་ནུས་ཤུགས་གོང་འཕེལ་གཏོང་རྒྱུ་དང་། ང་ཚོར་རྒྱབ་སྐྱོར་བྱེད་མཁན་ཚོ་ཉེན་ཁ་མེད་པ་དང་ཉེན་སྲུང་ཐུབ་པ། ནུས་པ་ཐོན་པའི་ལས་འགུལ་སྤེལ་ཐུབ་པའི་རྒྱབ་སྐྱོར་བྱས་པའི་ཐོག་ནས། མཐའ་མ་བོད་ནང་རྒྱ་ནག་གི་བཙན་འཛུལ་མཇུག་སྒྲིལ་བྱ་རྒྱུ་དེ་ཡིན། ང་ཚོས་ནང་ཁུལ་ནུས་ཤུགས་གོང་འཕེལ་དང་ང་ཚོའི་ལས་འགུལ་གྱི་ཚད་གཞི་མཐོ་རུ་གཏོང་ཐབས་ཐོག་ཤུགས་བརྒྱབ་པ་ཡིན་ན། གྲུབ་འབྲས་ངེས་པར་དུ་ཐོན་རྒྱུ་ཡིན་པར་ང་ཚོས་གདེང་སྤོབས་ཡོད། Bringing up the level of our movement. ལྷ་སྒྲོན་ལགས་ནི་བཙན་བྱོལ་བོད་མིའི་གཞུང་ཞབས་ཟུར་པ་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་མཆོག་དང་ལྕམ་ཇུ་ཌི་ལགས་རྣམ་གཉིས་ཀྱི་ཨ་ཝ་གསུམ་གྱི་ནང་ནས་ཆུང་ཤོས་དེ་ཡིན་པ་དང་། ཁེ་ན་ཌའི་ནང་སྐྱེས་འཚར་བྱུང་ཡོད་ན་ཡང་། ཡབ་ཡུམ་གཉིས་ཀྱི་སློབ་སྟོན་འོག་ཁོང་བོད་དོན་ཐོག་ནུས་པ་ཐོན་པའི་ཕྱག་ལས་གནང་མཁན་ཞིག་ཏུ་གྱུར་ཡོད། ང་ཆུང་ཆུང་སྐབས་དུས་ཁེ་ན་ཌ་ལ་འཚར་ལོངས་བྱེད་དུས། ངའི་ནང་མི་བོད་དོན་ཕྱག་ལས་མང་པོ་གནང་གི་ཡོད་རེད། I would go with my brother and sister and བོད་ཀྱི་དཀའ་རྙོག་དང་རྒྱ་གར་ནང་གི་བཙན་བྱོལ་བོད་མིའི་སྐྱབས་བཅོལ་བ་ཚོའི་གནས་སྟངས་སྐོར་གོ་རྟོགས་སྤེལ་ཐབས་སུ། ང་ཆུང་དུས་ནས་ཕ་མ་རྣམ་གཉིས་ནས་བོད་སྐོར་གཏམ་བཤད་དང་བརྙན་པར་སོགས་སྟོན་གནང་གི་ཡོད་ལ། ང་ཚོ་སྤུན་མཆེད་གསུམ་ག་དུས་ཡིན་ནའི་མཉམ་ཁྲིད་གནང་གི་རེད། ཁོང་རྣམ་གཉིས་ཀྱིས་ཕྱི་རྒྱལ་བ་ཚོར་བོད་སྐོར་འགྲེལ་བཤད་བསྐྱོན་པ་དང་། པར་རིས་སོགས་སྟོན་གནང་བ་དེ་ཚོ་ཡང་ནས་ཡང་དུ་མཐོང་སྐབས། བག་ཆགས་དང་སེམས་འགུལ་ཆེན་པོ་ཐེབས་ནས། སོ་སོའི་མི་ཚེའི་ནང་རང་གི་མི་རིགས་ལ་ཕན་ཐོགས་ཡོད་པའི་ལས་ཀ་བྱེད་དགོས་བསམ་པ་དང་། དམིགས་ཡུལ་གྲུབ་པ་བྱེད་དགོས་བསམ་པའི་སེམས་ཤུགས་སྐྱེ་གི་ཡོད། Do our part and follow their lead. ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདི་ལོ་སྤྱི་ཟླ་6པའི་ནང་བཀྲས་མཐོང་ལྷ་སྒྲོན་ལགས་སུ་འགྲོ་བ་མིའི་ཐོབ་ཐང་གི་ཕུལ་བྱུང་དོན་གཉེར་བའི་2019ལོའི་དམངས་གཙོའི་གཟེངས་རྟགས་དེ་གནང་ཡོད་པ་རེད། ཁོང་གིས་དེང་སྐབས་ཀྱི་གཞོན་སྐྱེས་བུད་མེད་ཚོར་གཞན་གྱི་ཅི་ཟེར་ལ་མི་ཉན་པར་ཡིད་སེམས་བརྟན་པོའི་སྒོ་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་སྤྱི་ཚོགས་ཀྱི་ནང་ཁྱད་པར་བཟོ་ཐུབ་པའི་ལས་དོན་བྱེད་དགོས་པའི་སློབ་སྟོན་འདི་ལྟར་གནང་གི་འདུག། སོ་སོའི་འདོད་པ་ག་རེ་ཡོད་ནའི་འདི་བྱེད་དགོས་རེད། Whatever it is that you believe that you want to do, you can do it. And that དེང་སྐབས་ཀྱི་གཞོན་སྐྱེས་བུད་མེད་ཚོས་བོད་དོན་ལས་འགུལ་ལ་ལེགས་སྐྱེས་ཕུལ་ཡས་ཀྱི་འདོད་པ་ཡོད་ན། རང་ཉིད་ཀྱིས་དགའ་མོས་བྱེད་སའི་ལས་རིགས་དང་ཤེས་ཡོན་གྱི་གཞི་ཡུལ་ག་རེ་ལྡན་པ་ཡིན་ནའི་འགྲིག་གི་རེད། མི་གཞན་གྱིས་ག་རེ་ཟེར་ཡོང་བསམ་པའི་སེམས་ཁྲལ་མ་བྱས་པར། སོ་སོ་རང་གི་རིག་པའི་རྣམ་དཔྱོད་བེད་སྤྱོད་བྱས་ཏེ་དཔྱད་པ་དང་དབྱེ་ཞིབ་བྱེད་དགོས་ཀྱི་རེད། སྤྱི་ཚོགས་ནང་ཁྱད་པར་བཟོ་ཐུབ་པའི་བསམ་བློར་འཇུག་ནས་སོ་སོ་རང་ཉིད་ཀྱིས་ཐག་གཅོད་བྱེད་དགོས་རེད་ལ། གཞན་སྣེ་ཁྲིད་དང་རང་ཉིད་ཀྱིས་འབད་བརྩོན་བྱས་པ་ཡིན་ན། ཏན་ཏན་སྤྱི་ཚོགས་ནང་ཁྱད་པར་ཆེན་པོ་བཟོ་ཐུབ་པའི་ལས་དོན་སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡོད། And show what is possible and make change by doing. ཆུང་དུས་མི་རིགས་འདྲེས་མའི་ཕ་མ་གཉིས་ཀྱི་བྱམས་སྐྱོང་དང་ལམ་སྟོན་བཟང་པོའི་འོག་འཚར་ལོངས་གནང་བའི་བཀྲས་མཐོང་ལྷ་སྒྲོན་ལགས་ལྟ་བུའི་བོད་རིགས་གཞོན་སྐྱེས་མང་པོ་ཞིག་གིས་དེང་གི་ཆར་བོད་དོན་ཐོག་ནུས་པ་ཐོན་ཐུབ་པའི་ཕྱག་ལས་གནང་གི་ཡོད་པ་རེད། ལེ་ཚན་འདི་རྩོམ་སྒྲིག་ཞུ་མཁན་རིན་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་བུད་མེད་ཀྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ།